ལོགས་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་རྣམ་པ་ཚོ་ངེད་ཀྱི་ད་ལྟ་ཧའི་ལའིཊ་སྟོན་སྟོན་ཉིན་ཡ་ཏིས་དཀའ་ལས་ཁག་ཡོད་ས་རེད་རོ། ད་དེ་རིང་ང་ཚོ་ད་ལྟ་ཞོགས་ཇ་ཟ་ཚར་ཡིན་རོ། ཨ་ནི་འདུག་བྱས་ནས་མ་ད་ལྡེ་ར་ལྡུན་ད་ལྟ་ང་ཚོ་བསྡད་ས་དེ་ཀལ་མན་ཊའུན་ལ་ཡོད་རོ། དེ་ནི་ནས་བྱས་ནས་མ་ད་ལྟ་ལྡེ་ར་ལྡུན་ཕྱོགས་ལ་ཨ་ནི་ཏིས་ད་ལྷོད་ལྷོད་བྱས་ནས་འཁྱམ་ག་འགྲོ་ཡིན་རོ། མཉམ་དུ་ངོ་འཇུག་ཁ་ཤས་ཤིག་ཉོ་དགོས་བསམ་སོང་། ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་ཡོད་རོ། ང་ཨ་བུ་ཁོ་མ་ཨ་ནི་དཔའ་མོ་ང་ཚོ་གསུམ་འགྲོ་ཡིན་རོ། སྤྱིར་བཏང་སྐུ་ཊི་གཅིག་མ་ཞོན་མ་རེད། སྐུ་ཊི་གཅིག་ལ་ཡང་མི་གསུམ་ཞོན་ཡོད་མ་རོ། སོང་ཙང་ང་ཚོ་འདི་ནི་ཕ་ཁ་ཐུག་ཨོ་ཊོ་ལ་འགྲོ་ཡིན་རོ། ཀལ་མན་ཊའུན་ནས་ད་ལྟ་ང་ཚོ་ད་ལྟ་ལྡེ་ར་ལྡུན་ནང་ལོགས་ལ་སྐད་གྲགས་ཆེ་བའི་པེ་སི་ཕིག་མོལ་ལབ་ཀྱི་རེད། འོ་འདི་བར་དུ་ཀི་ལོ་མི་ཊར་14་འདུག་རོ། ཡར་མར་བརྩིས་ནས་ཨ་ནི་ཨོ་ཊོ་ལ་ཕལ་ཆེར་སྒོར་མོ་350། ད་ངེད་ཀྱི་རོབ་ཚོད་ད་རྩིས་རྒྱག་དགོས་རེད་ད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད། ཨོ་ཁེ། ད་འདི་ཀལ་མན་ཊའུན་གྱི་ད་འདི་རེད། འདི་མ་ཚང་མ་རེད། སྒང་དེ་ཕོ་གསར་རྫིག་པོ་ཞིག་སླེབས་འདུག་ད་ཕོ་གསར་རྫིག་པོ་ཅིག་ལ་ཡིན་ཆེ། ཧོ་འདྲ་ར་པོ་ང་ཚོ་ད། དེ་རིང་ང་ཚོ་མོལ་འདྲ་མོལ། འཆམ་འཆམ། ཨོ་ད་ཁ་སང་ནས་བསྡད་བསྡད་པ་དེ་ལས་མེས་ད་བསྡད་བསྡད་པ། རེད། རེད་ཨའུ་ཊིང་། ད་དེ་རིང་ང་ཚོ་ད་ཨའུ་ཊིང་འགྲོ་ཆུང་ཆུང་ཞིག་འགྲོ་ཡ་ད་དེ་སོ་ཕར་ཞིག་ད་ད་ལྟ་ཕུཊ་བོལ་ད་ཉིན་གུང་རྒྱབ་ལ་ཡོད་རེད། ཡིན་ནའི་ལས་ཞེ་དྲག་ཞེ་དྲག་ད་ང་ཚོ་འདི་མི་འདུག་ར། ང་ཚོ་ད་འཆམ་འཆམ་འགྲོ་ཡ། དེ་རྐང་སུ་བཙོང་ཡོད་ན་དེ་རྐང་སུ་ཉོས་འགྲོ་ལམ་ལམ། ཀལ་མན་ཊའུན་གྱི་ནང་ལོགས་འཛུལ་བ་དང་དེ་ཁོང་ཚོ་གེ་ཊི་ཀི་པར་ཨེ་འདྲ་བསྡད་བཞག་ལས་སླ་བོ། འདི་ནང་ལོགས་ལ་ཡ་ལས་སླ་བོ་བཏང་གི་མི་འདུག་ད། ཅེག་བྱེད་མཁན་བསྡད་འདུག་ར། འདི་ཕྱི་ལོགས་ཐོན་པ་ད་དེ་འདྲའི་འགྲོ་ཆོག་དེ། ཀལ་མན་ཊའུན། ད་ང་ཚོ་དེ་ག་ལ་གོར་ད། ལྡེ་ར་ལྡུན་གྱི་སྐད་གྲགས་ཆེ་བའི་བི་ཀྲམ་ལབ་ཡ་ཅིག་ཡོད་རེད། འོ་དེ་ནང་བསྡད་འདུག་ད་ང་ཚོ་བུ་ཀིང་བྱས་ཡིན་པ། और ये हमारा भैया है। और भैया, कैसे हो? ठीक? बढ़िया। अब वहाँ से राजपुर रोड तक जाना है ना? हाँ। Pacific mall. ठीक है, ठीक है। बढ़िया। हाँ, जो रहता हूँ। क्यों दादा? विक्रम, विक्रम, विक्रम मुझे रहता था। རྐུ་མ་ཆ་དུ་ས་མར་དུ་གི། འདི་ལྕགས་པོ་རོ་ཡ། འདི་ཐེངས་ཁ་ཆེ་རོ་ལག་པ་བསྡམས་བྱས་ཡོད་དེ། ད་ང་ཚོ་དེ་པེ་སི་ཕིག་མོལ་ལ་སླེབས་ཟེར་ར། དེ་ལ་ད་ལྟ་ཤོ་པིང་འགྲོ་འགྲོ་དེ་ཤག་ང་ཚོ་དང་པོ་འདི་འགྲམ་དེ་ལ་H&M་འདུག་རོ། H&M་ལ་འགྲོ་ཡ་ད་འདུག་ཕྱིན་ཏེ། བིལ་ཌིང་དེ་འདྲ་འགྲོ་ཞིག་འདུག H&M། ཉི་མ་ང་ཚོ་དེལ་ཁར་གིས་ད་གི་རེད་ད་གྲིན་ལ་ནི། ཨོ་ཁེ་ད་དེ། ཨོ་ཁེ་ད་ང་དུ་ཕྱིན་ནི་ཅ་ལག་ཉོས་ཚར་ཡིན་རོ། ཅ་ལག་ཤར་ཁ་ཤས་ཅིག་དང་ཙེ་པལ་ཅིག་ནས་ཉོས་ཡིན་ད། ཙེ་པལ་ནག་འགྲོ་འདུག་མཐོང་སོང་། སྙིང་རྗེ་མོ་འདུག་མཐོང་སོང་མཐོང་ལོ་ནི། སྙིང་རྗེ་མོ་འདུག་ཨ་དེ། སྤྲོ་དྲག་པོ་འགྲོ་ཞིག་འདུག་རོ། འདི་ཉོས་ཤིང་ཡིན། ཨ་དེ། ཨ་ཆེ་ནི། འདི་སྤུ་གུ་ག་ཅིག་རེད་འདི་སེཊ་ཚང་མ། ཨོ་ཁེ་ད་ང་ཚོ་མོལ་ནང་སླེབས་ཡིན་པ། H&M་གི་ཚུར་ཕྱོགས་འདི་ལ་ད་ལྟ་པེ་སི་ཕིག་མོལ་འདུག་ད་དེ་ལ་སྐོར་ར་རྒྱག་ས་སྐོར་ར་འགྲོ་ཞིག་རྒྱག་དགོས་བསམ་སོང་། དེ་ད་ད་ཇའི་ཧ་ནུ་མཱན། ཨོ་ཆེན་པོ་དང་ཡང་ནི། Hello. ག་དེ་ངས། འདི། མར་བལ། མར་བལ་གི། ད་ང་ཚོ་ད་ལྟ་མི་ནི་སོ་ནང་ལོགས་ལ་ད་ག་སྐོར་ར་ཞོག་ཞོག་ཡང་པ་མི་ནི་སོ་ལ་ཡང་ཅ་ལག་ཆུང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 ་ཡང་གལ་ཆེན་པོ་དེ་འདྲ་རག་གི་རེད། ད་ཡག་པོ་དེ་འདྲ་དཔེར་ན་ཆ་བཞག་ན་དེ་ང་ཚོ་ཚོང་རྒྱག་ས་ལ་དེ་ཁབ་ཀོ་བ་ཡོད། ཀོ་བ་འདྲ་མི་འདྲ་ཚོན་ཁྲ་འདྲ་མི་འདྲ་བྱེད་ཀྱི་ཡོད། འོ་དེ་འདྲ་བྱས། ནི་ཡག་པོ་ཡོད་ཅ་ལག་ཡང་། ད་འདི་ཁོ་རང་ཉོས་ལས་འདི་ཉོས་ལས་ཁྱེད་རང་ཉོས་པས། ཧེ་ལོ། ག་ཚོད་གཏོང་ཟེར། ཧེ་ལོ། འོན་ཁྱེད་རང་ལེན་པོ་འདུག་གི། ཡ་ད་ཡང་བློ་ཤེས། བློ་ཞུ་ཤེས་འདུག་གི་དེ་ལ། ཐེངས་མ་གཉིས་ཤེས་ཀྱི་ཐེངས་མ་གཉིས་ཤེས་ས་བློ་འདི་ནང་ལོགས། Behind the scene རྒྱ་མཚོའི་ཁ་ཏ་སྐད་ཤེས་འདི། ལེ་ལེ་ལེ་ཟེར། བློ་ཐེངས་མ་གཉིས་ཤེས་ཀྱི། ད་ཅི་ལེ་དུ་གཅིག་ཤེས་སོ་ཡང་ད་ལྟ་གཅིག་ཤེས། འདི་ཁོ་རྒྱབ་ལ་སྐད་ཆ་འདི་བཤད་བར་དེ། ཨ་འདི་མི་ནི་སོ་ནང་ལ་ཅ་ལག་དཔེ་གལ་ཆེན་པོ་འདི་ད་སི་ཀྲུ་ཌ་རའི་ཝར་སེཊ་འདི་དོ་འདི། སེཊ་ཡག་པོ་རེད། ཨ་ནི་ལག་ཐོག་འདྲ་བོ་ད། ཨ་འདི། ཊི་ཕིན། ཊི་ཕིན། འདི། ཆུ་གཏོང་ས། འདི་སྙིང་རྗེ་མོ་འདྲ་བོ་ཞིག་འདུག་ད་ཆུ་གཏོང་ས། འདི། ཨོ་ཁེ། ད་འདི་སྒང་ལ་ཚང་མ་ཁ་ལག་ཟ་ས་ད་འདྲ་རེད་ཤག་དེ། KFC ད་བར་གར་ཀིང་ད། ཨ་ནི་པི་ཛ་ད་སབ་ཝེ་ད། ཨ་ནི་ཆ་ཚང་ཞིག་འདུག་འདི་སྒང་ལ། KFC ལ་འགྲོ་ཡ་ད། KFC ལ་ཟ་ཡ་རེད། ཨ་འདི་ལ་འགྲོ་རེད་རེད། ཨ་ཆ། ཨོ་ཁེ། ད་ང་ཚོ་གྲོད་ཁོག་ལྟོགས་སོང་ཨ། ད་དེ་KFC། KFC ཡང་རྒྱུན་རིང་པོ་རྗེས་ལ་ཟ་བར་དང་ཚོ་ལྡེ་ར་ལྡུན་ནང་ལོགས་ལ་པེ་སི་ཕིག་མོལ་སླེབས་ཚར་བའི་རྗེས་ལ་KFC ད་ཡིན་གཅིག་མིན་གཅིག་ཟ་དགོས་རེད་ལབ་ཡོད། ང་ནི་ཟ་ཚར་ཡིན། ཁྱོད་ག་དུས་ཟ་ཡིན་གྱི། ང་ཧོང་དྷ་རམ་ས་ལ་ཟ་བར། ཨ་ལས་དྷ་རམ་ས་ལ་དྷ་རམ་ས་ལ། འོ་འདི་ལ་ཡང་ལའིན་མང་པོ་བསྒྲིགས་རོགས་ཡང་འོ་འདི་སྒྲུང་ཡོད་རོགས་ཡང་དྷ་རམ་ས་ལ་ཟ་རྒྱུ་དེ། དེ་ལ་ཡང་KFC ལ་ཝེ་ལུ་མེད་རྒྱུ་འགྲོ་ཞིག་མི་འདུག་སྟོང་པ་སྟོང་རྐྱང་རེད་དེ། ཨོ་ཁེ། ཁ་ཅིག་ཨའི་སི་ཀྲིམ་རེད་དེ་བྱེད། ཨ་ལས་མགོ་སྟོང་ཡོད་རེད། ཡོད་རེད་ཡོད་རེད། ཡ། ང་ཚོ་ག་རེ་མོལ་ཕལ་ཆེར་ངེད་ཀྱི་མོལ་མང་ཆེ་ནང་མཐོང་སོང་བསམ། ཨའི་སི་ཀྲིམ་གྱི་ཨེ་འདྲ་མགོ་སྟོང་ཡོད་ཇོ། ལག་པ་ལ་མ་ཟ་རྒྱུ་ཟ་རོགས་བྱེད་ཡང་ལེན་བྱེད་ཇོ། འོ་འདི་ད་འོ་འདི་ཁོ་བི་ཌིའོ་རྒྱག་འགྲོ་ཡ་ལ་ཟ། དང་པོ་ང་ཚོ་དེ་KFC ཅིག་ཡག་པོ་ཅིག་ལྟ་རོ། ཨ་ནི་ཡར་འགྲོ་ཡ་རེད། སོང་ལ་ཡིན་དེ། KFC rice bowl. One is that, chicken never doing sir. ཨོ་ཁེ། ད་དེ་དང་པོ་ཨ་བུ་ཀ་མ་བྱས་ད་ནེག་སི་ང་འགྲོ་ཡ་འདི་རོ། སུ་གིས་འདི་ཟིན་གི་འདུག་ལྟ་ཡར་ད་ཨ། སུའི་ཟིན་གི་འདུག་ལྟ་ཡར་ད། དེ་རིང་མགོ་སྟོང་ཡོད་རོ་ཁོ་ལ། Abu, man. Finally, first and I answer. Good. Try guys just one, okay? If you don't mind all the things, sir. Okay, very good. That's ice cream. You look stuffy. Appa, come near me, sir, please. Please take it. Very good. Catch it. Appa, up, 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 appa. Just get only cone, okay? No hand. Very good. Up, up, appa. Oh, cone is broken. Okay, no problem. Just throw. Good. No problem. Please take this. You take. Smoothly. Take. Ah, this one empty cone. No ice cream. You want ice cream? No problem. Hold it, sir. Your ice cream is coming step by step. First, you have to do some fun, okay? Playing time, if you catch with ice cream, then one ice cream free. If you catch with ice cream, if you catch empty cone, that is not free. Okay? So try a level best, sir. This is Alphonso flavor, very good flavor. Hold it, hold it, good. And song for you, Turkish song, okay? First say hi camera, hello. Hi, hi ma'am, hello. Why hello? Appa, no problem. Your target only cone you're from, okay? No stick, no like this, only cone. Very good. Catch it, try to catch. Deluxe ice cream, deluxe coffee. Catch it, sir. Very good. Your ice cream. Yeah, no problem. Two hand, three hand, four hand, as you wish. Try to catch. Shake, shake, madam, shake. Shake, kini, madam. Catch it, catch it. Shake, kini, madam. Catch it. Your ice cream is flying like this. Go, up, go. Oh, very clever. But this one empty cone. Ice cream is here. Almost catch it. Good, you can do it. I give another ཁོ་ཡ་ཅི་ཟེར་ངས་མ་ཕྱིན་པ། Good, good, good. Take tissue, sir. First, keep in your hand. You can win. Good. Just here. Just here. Yes, ice cream here. You stop it. Elin, Elin, da ding ding up. Kazi, kazi, da ding ding up. Relax, ice cream here. Yeah, try again, again, again. Yeah, from, okay? Shake, shake, madam. Shake, catch it, catch it. Appa. Take it. Up, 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 eh? Last chance. Just girl, just girl. Catch it, sir. Very good. Oh my God, you can do it. Okay. Just miss. Just miss. Just miss. Hey, last chance. Catch it. Very good. Very good. Rajini, give my cone, please. No? No cone. Where is the cone? No, there is first one cone, sir. No cheating. Check inside your pocket. Yeah, it's a magic one. No. Really? Really? Okay, leave that. Finally, this is your ice cream. First taste myself, okay? Then I give you your ice cream. Come near me. First taste little bit, okay? Then I give you your ice cream, sir. Alright? Come here. First taste two times. Really taste. Come near me. Taste, taste. Taste, really taste. How's it flavor, Gulkand? Little bit pan flavor. Yeah. Yes, है ना? Okay, again, little bit again. Bite, okay? Open the mouth. Ah, ah, appa. How's it? Tasty, it's very tasty. Oh, very tasty. Finally, this is your ice cream. Say thank you. Thank you. Welcome. Bye. Thank you. Welcome, sir. Next play. Wow. Same rule, same condition. Okay, no cheating, please. Okay, first sanitize hand. Good. I want so. Relax, ice cream. Okay. Just get, just get. Your ice cream is coming step by step. First, you have to do some fun. Relax, ice cream. Relax. Perfect. Your target only cone, sir. No like this, no like this. Come front me, one step back. Yeah. Try to get relax, ice cream. Just get. Your ice cream is flying like the butterfly, sir. Catch it. Appa. Catch, catch, catch. Very good. Very clever. Catch it. Appa. Okay, somehow. གང་ལ་འཇུ། གང་ལ་འཇུ། Hey, चलिए मत। Woo. Catch it. Appa. Sachin Mayaram. Manange. Sanange. གཅིག་ཏུ་ཟིན་མེད་ཡ། ག་ཚོད་གཅིག་ཏུ་ཟིན་མེད་ཡ། Relax, ice cream. Up, up, up. Oh, where is the cone? Where is the cone? Hand. Where is the cone? Please, how will we play? Pocket. Inside your pocket. Pocket. No? Yes, go. Oh, that is good. No problem. I give next step and last chance, okay? Okay. Yeah, throw outside. This one, fill ice cream. Only one chance, sir. Okay, I'm putting there this one. Only one chance. Come near me. Which one your ice cream? This one. Wrong cone. Go with another one. Don't believe me. Send. This one. This one wrong cone. Ice cream is here. Believe me. Only one chance. Okay? If you catch me the ice cream, then one ice cream finish, sir. Think deeply. This one. Sure. My God. I buy. I buy. I buy. Today first winner. Congratulations. One ice cream free. Oh, thanks. Sorry. Ice cream. Hey, give my cone finally. What's the name? Tenzin. Nice meeting you, Tenzin sir. Please take your ice cream. Say thank you. Thank you. Welcome. Have a seat. Please go by. This one empty cone. No problem. Come near me. This is Alphonso flavor. Very good flavor. Okay. Pulp of mango, 99%. First is little bit. Then I give your ice cream good color again. Okay. Come near me, please. First is really taste. Not issue, no age. My hand behind me. Okay. I like ah, appa. How's it? It's very good. Good, good. Okay, finally, this is your ice cream cake and your self order, sir. Okay? Bye. Yes, it. Yes, it. No, no. You want more? Yes. Really? I buy again? Okay, hold it. I will give you more ice cream, okay? Yes, ice cream. Stop it. Your ice cream is coming from Istanbul city, sir. You know Istanbul city, yes. Yeah, you know? Which one? Turkey. Yes. Yes. Looks ice cream. Looks coffee. Happy birthday to you. You want more ice cream? Yeah. Just get, just get. Bye. Game over. No problem. Finally, this is your ice cream. Please take and say thank you. Thank you. Welcome. Welcome. Bye. Bye bye. ཨོ་ཀེ། ཐེབས་ཆག་ཅིག་དཀའ་ལས་ཡོད་ཀྱང་ཨེས་ཀིམ་ཅིག་རག་གི། ཏོ་བོར་ཡོད་ཅོ། བསྟན་པ་ར། པཱན་ག་ཅིག་བྲོ། མོན་གན། So here's ice cream. ལགས་སོ། ཨ་ནི་ང་ཚོ་གི་ད་ད་ལྟ་GCM་ད་ཀོ་ཊར་ཕའི་ནལ་བར་དུ་འདུག་བྱས་ནས་ཀོ་ཊར་ཕའི་ནལ་ད་འགོ་བཙུགས་དགོས་རེད། ཀོ་ཊར་ཕའི་ནལ་མ་ཆགས་སྔོན་ནས་ཨ་ནི་ཊིམ་སོ་སོ་སོ་ལ་པོ་ཡིན་ཊི་ག་ཚོད་ག་ཚོད་རག་ཡོད་མེད་ངས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཀྱི་ཡིན་རོ། དང་པོ་འདི་ལ་པུལ་ཨེ་གི་ནང་ལོགས་ལ་ཤིམ་ལ་ལ་པོ་ཡིན་ཊི་7་རག་ཤག་ལ་དྭགས་ལ་པོ་ཡིན་ཊི་7་རག་འདུག་དོན་གྲུབ་གླིང་ལ་པོ་ཡིན་ཊི་7་རག་འདུག་ཁོ་རང་ཚོ་གསུམ་པོ་ཡིན་ཊི་གཅིག་པ་རེད་ཤག་ཨ་ནི་གོལ་ཌི་ཕ་རེན་སི་ལ་ལྟ་གི་རེད་བ། སོང་ཙང་ཤིམ་ལ་དང་པོ་རེད་ཤག་གཉིས་པ་ལ་དྭགས། གསུམ་པ་དོན་གྲུབ་གླིང་། ཨ་ནི་བཞི་པ་བདེ་སྐྱིད་གླིང་ཆགས་འགྲོ་གི་འདུག་ཨ་ནི་འདི་གི་རྗེས་ལ་པུལ་བི་གི་ནང་ལོགས་ལ་གཟིགས་པ་ཡིན་ན། མཐོ་ཤོས་འདི་TCB་བིར་ཡུ་ནའི་ཊེཌ་རེད་ཤག་པོ་ཡིན་ཊི་9་རེད་ཤག་འདི་གི་རྗེས་ལ་སྤོན་ཊ་ལ་པོ་ཡིན་ཊི་5། ལྡི་ལི་ལ་པོ་ཡིན་ཊི་5། མོན་གྷོ་ལ་པོ་ཡིན་ཊི་5་རག་བྱས་ནས་འདུག་བྱས་ནས་བང་སྒྲིག་སྟངས་འདུག་སེ་འདྲ་བོ་ཅིག་རེད་ཤག་རོ། སོང་ཙང་ད་དེ་རིང་ནས་བཟུང་ནས་ཨ་ནི་ད་ལྟ་ཀོ་ཊར་ཕའི་ནལ་འདུག་བྱས་ནས་འགོ་བཙུགས་ཀྱི་ཡོད་རེད། ཨ་ནི་ཀོ་ཊར་ཕའི་ནལ་སུ་དང་སུ་རེད་འདུག་རྣམ་པ་ཚོར་ངས་ལབ་པ་ཡིན་ན། དེ་རིང་ཏ་རིག་9་ཡིན་དུས་སྐབས་སུ་ལ་དེ་རིང་ཀོ་ཊར་ཕའི་ནལ་དང་པོ་དེ་ཤིམ་ལ་དང་མོན་གྷོ་བར་དུ་ལ་རེད་ཤག་རོ། འདི་གི་རྗེས་ལ་ཉི་མ་གཅིག་ལ་མེ་ཆི་གཉིས་གཉིས་རྩེ་གི་འདུག་འདི་གི་རྗེས་ལ་ད་ལྟ་སྤོན་ཊ་དང་དོན་གྲུབ་གླིང་ཀལ་མན་ཊའུན་ཁོ་རང་ཚོ་གཉིས་བར་དུ་རེད་ཤག་ཨ་ནི་ཏ་རིག་10་ལ་ཨ་ནི་དང་པོ་དེ་TCB་བིར་ཡུ་ནའི་ཊེཌ་དང་ཨ་ནི་བདེ་སྐྱིད་གླིང་FC་ཁོ་རང་ཚོ་གཉིས་བར་དུ་རེད་ཤག་ཨ་ནི་འདི་གི་རྗེས་ལ་ཨ་ནི་བསོད་ནམས་གླིང་ལ་དྭགས་དང་ཨ་ནི་ལྡི་ལི་FC་ཁོ་རང་ཚོ་བར་དུ་རེད་ཤག་ཨ་ནི་ཁོ་རང་ཚོ་ནི་ཊིམ་གཉིས་གཉིས་འདུག་སེ་མར་ཐོན་ནས་སེ་མི་ཕའི་ནལ། ཨ་ནི་སེ་མི་ཕའི་ནལ་དེ་སེ་མི་ཕའི་ནལ་དང་པོ་དེ་ཏ་རིག་11་ནས་འགོ་བཙུགས་འདུག 11་ཞོགས་ཀས་གཅིག་དང་ཆུ་ཚོད་5་པ་དང་ཆུ་ཚོད་7་པ་མེ་ཆི་གཉིས་བཙུགས་འདུག་ཨ་ནི་སེ་མི་ཕའི་ནལ་ནས་ཊིམ་གཅིག་གཅིག་མར་ཐོན་གྱི་རེད། འོ་འདི་ཕའི་ནལ་དེ་ཏ་རིག་12་ལ་རེད་ཤག་སོང་ཙང་ངེད་ཀྱིས་ད་ལྟ་བར་དུ་ད་ཨབ་ཌེ་ཊི་དེ་འདྲ་འདྲ་བོ་ཅིག་ཡིན་རོ། ད་དེ་རིང་མེ་ཆི་དེ་ནི་མ་ག་ལ་གང་འཚམ་ཅིག་གསལ་བོ་ཆགས་འགྲོ་གི་རེད། ཨ་ནི་ཀོ་ཊར་ཕའི་ནལ་སླེབས་པ་ཡིན་ན་སེ་མི་ཕའི་ནལ་ལ་སུ་སླེབས་ཀྱི་འདུག་མི་འདུག་རོ། སོང་ཙང་ངས་ཊིམ་ཚང་མ་ལོག་ལ་ཨ་ནི་ཡག་པོ་རྩེ་རོགས་བྱེད་ཅིག་ཡོད། ཨ་ནི་ཚང་མ་ལ་གུཌ་ལག་ད་ག་རང་ཡིན། ཨ་ནི་ཀོ་ཊར་ཕའི་ནལ་གྱི་བི་ཌིའོ་ཧའི་ལའིཊ་འདི་རྣམ་པ་ཚོ་རྗེས་ནས་ངས་སྟོན་དགོས་རེད་བ། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།